ལྷན་རྒྱས་ཚོ་ཁམས་བཟང་། དཔལ་འབྱོར་ཡར་རྒྱས་གཏོང་རྒྱུ་ནི་ང་ཚོ་བོད་མི་ཚོ་ལ་མཚོན་ན་ཆེས་གལ་ཆེན་པོ་ཞེ་དྲག་ཞིག་ཆགས་ཀྱི་ཡོད། ངའི་དེ་རིང་གི་བརྗོད་བྱ་ནི་རྒྱ་གར་ནང་བཞུགས་མཁན་ཚོར་དངུལ་སྐྱེད་གཏོང་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་རོབ་ཙམ་ཞུ་འདོད་བྱུང་། ང་ཚོ་བོད་མི་མང་ཆེ་བས་དངུལ་བསགས་ཡ་ནི་དགུན་ཁར་སུད་ཚོང་འགྲོ་ཡ་དང་། དེ་མིན་དངུལ་ཏོག་ཙམ་ཡོད་པ་དེ་དངུལ་སྐྱེད་གཏོང་ནས་དངུལ་མང་རུ་གསོག་ཐབས་བྱེད་རྒྱུ་དེ་ཡིན་པ་རེད། དངུལ་སྐྱེད་གཏོང་ཕྱོགས་ཀྱི་སྐོར་ལ་ཞུས་ན། དངུལ་ཁང་བརྒྱུད་ནས་དངུལ་སྐྱེད་གཏོང་སྟངས་དང་མི་སྒེར་ཕྱུག་བདག་སོགས་ལ་དངུལ་སྐྱེད་གཏོང་ཡས་དང་གཉིས་ཡོད་པ་རེད། ཡིན་ཡང་མི་སྒེར་སོགས་ལ་དངུལ་སྐྱེད་གཏོང་སྐབས་ཞེད་སྣང་གང་ཡོད་རེད་ཟེར་ན། དངུལ་སྐྱེད་རག་རྒྱུ་ཕར་ཞོག་མ་རྩ་དེ་ཡང་ཚུར་མ་རག་པའི་དཀའ་ངལ་མང་པོ་ཡོང་གི་ཡོད་པ་རེད། སོང་ཙང་གོ་སྐབས་གཅིག་རང་ཡོད་པ་དེ་ནི་རྒྱ་གར་གྱི་དངུལ་ཁང་ནང་དངུལ་སྐྱེད་གཏོང་རྒྱུ་དེ་ཡིན་པ་རེད། དངུལ་ནང་ལ་བཞག་ན་དངུལ་ལ་ཕྲུ་གུ་སྐྱེ་རྒྱུ་མེད་པ་ཡིན་དུས། དངུལ་དེ་ནང་ལ་མི་འཇོག་པར་དངུལ་གྱིས་དངུལ་བཟོ་རྒྱུ་དེ་ཡིན་པ་རེད། དངུལ་ཁང་བརྒྱུད་ནས་དངུལ་མང་རུ་གཏོང་སྟངས་ཐབས་ལམ་མང་པོ་ཡོད་པའི་ནང་ནས་གཅིག་དེ་དུས་བཀག་དངུལ་བཅོལ། FD ཞུ་གི་རེད་པ་དེ་ཡིན་པ་རེད། སྤྱིར་རྒྱ་གར་གྱི་དངུལ་ཁང་ནང་དངུལ་སྐྱེད་གཏོང་སྐབས་གནས་སྟངས་མཁྱེན་དགོས་ཡ་མང་པོ་ཅིག་ཡོད་པ་དང་། དཔེར་ན་དངུལ་ཁང་སོ་སོར་དུས་བཀག་དངུལ་བཅོལ། FD འཇོག་སྐབས། དངུལ་ཁང་སོ་སོར་དངུལ་སྐྱེད་བརྒྱ་ཆ་མི་འདྲ་བ་ཡོད་པ་དང་། དངུལ་ཁང་དེ་ལ་བདེ་འཇགས་གང་ཙམ་ཡོད་མེད། དངུལ་ཁང་དེ་རིགས་ག་འདྲ་ཡིན་མིན་སོགས་གནས་སྟངས་མང་པོ་ཅིག་ཡོད་པ་རེད། དཔེར་ན། དངུལ་ཁང་ལ་རིགས་མ་འདྲ་བ་གཉིས་སུ་ཕྱེ་གི་ཡོད་པ་དང་། མི་དམངས་དངུལ་ཁང་དང་སྒེར་གྱི་དངུལ་ཁང་གཉིས་ཡོད་པ་རེད། མི་དམངས་དངུལ་ཁང་ནི་གཞུང་གི་ཡིན་པ་དང་། ཁེ་ཕན་དང་སྟངས་འཛིན་སོགས་གཞུང་ནས་བྱེད་ཀྱི་ཡོད་པ་རེད། ཡིན་ཡང་གཞུང་སྒེར་གང་ཡིན་རུང་དངུལ་ཁང་ཐམས་ཅད་ཀྱི་སྒྲིག་ལམ་ལྟ་རྟོག་བྱེད་མཁན་ནི། རྒྱ་གར་སྲིད་གཞུང་གི་དངུལ་ཁང་RBI ནས་བྱེད་ཀྱི་ཡོད་པ་དང་། ཁྱོན་རྒྱ་གར་ནང་མི་དམངས་དངུལ་ཁང་12ཡོད་པ་དང་། སྒེར་གྱི་དངུལ་ཁང་21ཡོད་པ་རེད། མ་ཟད་སྒེར་གྱི་དངུལ་ཁང་ཆུང་བ་ཡང་ཁྱོན་12ཡོད་པ་དང་། དེ་མིན་དཔལ་འབྱོར་ཞབས་ཞུ་ཁང་འདྲ་མིན་9000ལས་ལྷག་ཡོད་པ་རེད། སོང་ཙང་དངུལ་ཁང་སོ་སོས་དངུལ་སྐྱེད་ཀྱི་བརྒྱ་ཆ་ལ་ཡང་མི་དམངས་དངུལ་ཁང་དང་སྒེར་བར་ལ་ཁྱད་པར་ཆེན་པོ་ཡོད། ཡིན་ཡང་བདེ་འཇགས་ཀྱི་ཐོག་ནས་ཞུས་ན། སྒེར་གྱི་དངུལ་ཁང་ལ་དངུལ་བཅོལ་ན་ཉེན་ཁ་ཡོད་རེད་བསམ་མཁན་མང་པོ་ཡོང་གི་ཡོད་པ་རེད། མི་དམངས་དང་སྒེར་གཉིས་གང་ཡིན་རུང་གལ་སྲིད་དངུལ་ཁང་ཞིག་རྐུབ་རྡིབ་པ་ཡིན་ན། དངུལ་ཁང་རེར་ཉེན་སྲུང་དངུལ་སྒོར་ཨིན་ཤུ་རན་སི་500000ལས་ལྷག་གཞུང་གིས་སྤྲད་ཀྱི་མེད་པ་རེད། ཉེན་སྲུང་དངུལ་500000དེ་RBI ཡི་ཁོངས་གཏོགས་ལས་ཁུངས་DICGC ནས་གནང་གི་ཡོད་པ་དང་། དངུལ་500000དེ་གཞུང་སྒེར་དངུལ་ཁང་གང་ཡིན་རུང་ཁྱད་པར་མེད་པ་རེད། དེ་འདྲ་ཡིན་དུས་ནམ་ཡིན་ཡང་དངུལ་ཁང་གཅིག་གི་ནང་དུ་ཧིན་སྒོར་500000ལས་ལྷག་དངུལ་བཅོལ་བ་དང་འཇོག་པ་སོགས་མ་བྱས་ན་བཟང་བ་ཡིན། གལ་སྲིད་ཁྱེད་ལ་དངུལ་20000ཡོད་པའི་དབང་དུ་བཏང་ན། དངུལ་ཁང་བཞི་ཡི་ནང་དུ་ཁ་བཀྲམ་ནས་500000རེ་ལྔ་རེ་སྐྱེད་ཀ་གཏོང་བ་དང་བཞག་པ་སོགས་བྱས་ན་བརྟན་པོ་དང་ཡག་པོ་ཡོད། ཡིན་ནའི་ང་ཚོ་མི་གཅིག་ལ་དངུལ་ཁང་མང་ན་གསུམ་དང་ཉུང་ན་གཉིས་ལས་ལྷག་པ་ཉར་གྱི་མེད་པ་རེད། གང་ཡིན་ཟེར་ན་དངུལ་ཁང་རེ་རེ་བདག་པོ་རྒྱག་ཡ་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད། དཔེར་ན། དངུལ་ཁང་གི་ཨང་གྲངས་དང་གསང་གྲངས། ལོ་གཅིག་གི་དངུལ་ཁང་ཉར་ཚགས་བྱས་པའི་རིན་འབབ་ལ་སོགས་པའི་གནས་སྟངས་མང་པོ་ཅིག་ཡོད་པ་ཡིན་དུས། ང་ཚོས་དངུལ་ཁང་མང་པོ་ཉར་ཐུབ་ཀྱི་མེད་པ་རེད། མི་དམངས་དངུལ་ཁང་དང་སྒེར་པའི་དངུལ་ཁང་ཆེ་ཁག་རྣམས་ལ་དངུལ་སྐྱེད་གཏོང་དགོས་ན། དངུལ་ཁང་སྒོ་མ་ཕྱེ་བར་དངུལ་སྐྱེད་གཏོང་ས་རག་གི་མེད། གལ་སྲིད་ཁྱེད་ལ་དངུལ་ཁང་གཉིས་ཡོད་པ་དང་། ཧིན་སྒོར་20000ཡོད་པའི་དབང་དུ་བཏང་ན། ཧིན་སྒོར་10000དེ་དངུལ་ཁང་གཉིས་ཀྱི་ནང་ལ་བཅོལ། ལྷག་མ་10000དེ་ག་པར་བཅོལ་གྱི་ཡིན་དེ་དྲི་བ་རེད། མ་ཟད་སྒེར་པའི་དངུལ་ཁང་ཆུང་ཁག་རྣམས་ལ་དུས་བཀག་དངུལ་བཅོལ་FD་བཞག་ན་དངུལ་སྐྱེད་ཡག་པོ་ཞེ་དྲག་རག་གི་ཡོད་པ་རེད། ཡིན་ནའི་ཁྱེད་རང་སྡོད་སའི་ས་གནས་དེར་སྒེར་པའི་དངུལ་ཁང་ཆུང་ཁག་མེད་པ་ཡིན་ན། དངུལ་སྐྱེད་གཏོང་ས་མི་རག་པ་ཡིན། སོང་ཙང་ད་རིང་ངས་བརྙན་ཐུང་འདི་ཡི་དོན་དག་གཙོ་བོ་ནི་མཉེན་ཆས་ཤིག་ངོ་སྤྲོད་བྱེད་རྒྱུ་དེ་ཡིན། མཉེན་ཆས་དེ་ཡི་མིང་ལ་Stable Money་ཞུ་གི་ཡོད་པ་རེད། མཉེན་ཆས་འདི་ནི་ལོ་ཤས་གོང་སྒེར་པའི་དངུལ་ཁང་ཆུང་ཁག་ཁ་ཤས་དང་མཉམ་དུ་བཟོས་པ་ཞིག་རེད་འདུག་ད་ལྟ་རྒྱ་གར་ནང་མི་མང་པོས་མཉེན་ཆས་དེར་དགའ་མོས་བྱེད་བཞིན་ཡོད་པ་དང་། མཉེན་ཆས་དེ་ཡི་བརྒྱུད་ནས་དངུལ་ཁང་ཆུང་ཁག་མང་པོ་ཅིག་གི་ནང་ལ་དངུལ་ཁང་སྒོ་ཕྱེ་མི་དགོས་པར་དངུལ་སྐྱེད་གཏོང་ཐུབ་ཀྱི་ཡོད། སོང་ཙང་གཤམ་ལ་ངས་མཉེན་ཆས་དེ་ངོ་སྤྲོད་མ་ཞུས་པའི་གོང་ལ། རྣམ་པ་ཚོའི་མཁྱེན་རྟོགས་ཀྱི་སླད་དུ། དངུལ་ཁང་རྣམས་ཀྱི་དངུལ་སྐྱེད་བརྒྱ་ཆ་ག་ཚོད་ག་ཚོད་རག་གི་ཡོད་མེད་ངོ་སྤྲོད་ཞིག་ཞུ་གི་ཡིན། རྣམ་པ་ཚོས་པར་རིས་ལ་གཟིགས་ནས། མི་མང་གི་དངུལ་ཁང་ནས་དངུལ་སྐྱེད་བརྒྱ་ཆ་ག་ཚོད་སྤྲད་ཀྱི་འདུག་སྒེར་པའི་དངུལ་ཁང་ནས་དངུལ་སྐྱེད་བརྒྱ་ཆ་ག་ཚོད་རག་གི་འདུག་ད་ག་ནང་བཞིན་སྒེར་པའི་དངུལ་ཁང་ཆུང་ཁག་ཚོས་དངུལ་སྐྱེད་བརྒྱ་ཆ་ག་ཚོད་སྤྲོད་ཀྱི་འདུག་ཕན་ཚུན་ཕར་ཚུར་འགྲན་བསྡུར་གནང་རོགས། དང་པོ། མི་དམངས་དངུལ་ཁང་12ནི། SBI་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་6.8་སྤྱིར་བཏང་དང་མི་རྒན་པ་ལ་7.5་ཡིན་པ་རེད། ཀེ་ན་ར་བེང་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.4་སྤྱིར་བཏང་དང་མི་རྒན་པ་ལ་7.9་ཡིན་པ་རེད། Union Bank of India་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། Bank of India་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། Bank of Maharashtra་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.35་སྤྱིར་བཏང་དང་མི་རྒན་པ་ལ་7.85་ཡིན་པ་རེད། Central Bank of India་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.3་སྤྱིར་བཏང་དང་མི་རྒན་པ་ལ་7.8་ཡིན་པ་རེད། Indian Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། Indian Overseas Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.3་སྤྱིར་བཏང་དང་མི་རྒན་པ་ལ་7.8་ཡིན་པ་རེད། PNB་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། Bank of Baroda་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། UCO Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.5་སྤྱིར་བཏང་དང་མི་རྒན་པ་ལ་7.55་ཡིན་པ་རེད། Punjab and Sind Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.35་ཡིན་པ་རེད། གཉིས་པ། སྒེར་པའི་དངུལ་ཁང་21ནི། Axis Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.1་སྤྱིར་བཏང་དང་མི་རྒན་པ་ལ་7.6་ཡིན་པ་རེད། Bandhan Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.5་སྤྱིར་བཏང་དང་མི་རྒན་པ་ལ་8.55་ཡིན་པ་རེད། CSB Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8་སྤྱིར་བཏང་དང་མི་རྒན་པ་ལ་8་ཡིན་པ་རེད། City Union Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.5་སྤྱིར་བཏང་དང་མི་རྒན་པ་ལ་8་ཡིན་པ་རེད། DCB Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.5་སྤྱིར་བཏང་དང་མི་རྒན་པ་ལ་8.55་ཡིན་པ་རེད། Dhanlaxmi Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.25་ཡིན་པ་རེད། Federal Bank Ltd་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.4་སྤྱིར་བཏང་དང་མི་རྒན་པ་ལ་7.9་ཡིན་པ་རེད། HDFC Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.4་སྤྱིར་བཏང་དང་མི་རྒན་པ་ལ་7.9་ཡིན་པ་རེད། ICICI Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.2་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། IDBI Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་སྤྱིར་བཏང་དང་མི་རྒན་པ་ལ་7.75་ཡིན་པ་རེད། IDFC Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.75་སྤྱིར་བཏང་དང་མི་རྒན་པ་ལ་8.25་ཡིན་པ་རེད། IndusInd Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.99་སྤྱིར་བཏང་དང་མི་རྒན་པ་ལ་8.49་ཡིན་པ་རེད། Jammu and Kashmir Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7་སྤྱིར་བཏང་དང་མི་རྒན་པ་ལ་7.5་ཡིན་པ་རེད། Karnataka Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.5་སྤྱིར་བཏང་དང་མི་རྒན་པ་ལ་7.9་ཡིན་པ་རེད། Karur Vysya Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.5་ཡིན་པ་རེད། Kotak Mahindra Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.4་སྤྱིར་བཏང་དང་མི་རྒན་པ་ལ་7.9་ཡིན་པ་རེད། Nainital Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.5་སྤྱིར་བཏང་དང་མི་རྒན་པ་ལ་7.55་ཡིན་པ་རེད། RBL Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8་སྤྱིར་བཏང་དང་མི་རྒན་པ་ལ་8.5་ཡིན་པ་རེད། South Indian Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.4་སྤྱིར་བཏང་དང་མི་རྒན་པ་ལ་7.9་ཡིན་པ་རེད། Tamil Nadu Mercantile Bank Ltd་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.25་ཡིན་པ་རེད། Yes Bank་ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.75་སྤྱིར་བཏང་དང་མི་རྒན་པ་ལ་8.25་ཡིན་པ་རེད། གསུམ་པ། སྒེར་པའི་དངུལ་ཁང་ཆུང་བ་12ནི། AU SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8སྤྱིར་བཏང་དང་མི་རྒན་པ་ལ་8.5%ཡིན་པ་རེད། Capital SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་7.6%སྤྱིར་བཏང་དང་མི་རྒན་པ་ལ་8.10ཡིན་པ་རེད། Equitas Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.25སྤྱིར་བཏང་དང་མི་རྒན་པ་ལ་8.51ཡིན་པ་རེད། ESAF SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.25སྤྱིར་བཏང་དང་མི་རྒན་པ་ལ་8.75ཡིན་པ་རེད། Fincare SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8སྤྱིར་བཏང་དང་མི་རྒན་པ་ལ་8.5%ཡིན་པ་རེད། Jana SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.25སྤྱིར་བཏང་དང་མི་རྒན་པ་ལ་8.75ཡིན་པ་རེད། North East SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་9སྤྱིར་བཏང་དང་མི་རྒན་པ་ལ་9.5%ཡིན་པ་རེད། Shivaling SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.3%སྤྱིར་བཏང་དང་མི་རྒན་པ་ལ་8.8%ཡིན་པ་རེད། Suryoday SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.6%སྤྱིར་བཏང་དང་མི་རྒན་པ་ལ་9.1%ཡིན་པ་རེད། Ujjivan SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.25སྤྱིར་བཏང་དང་མི་རྒན་པ་ལ་8.75ཡིན་པ་རེད། Unity SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་9སྤྱིར་བཏང་དང་མི་རྒན་པ་ལ་9.5%ཡིན་པ་རེད། Utkarsh SF Bank ལ་དངུལ་སྐྱེད་མཐོ་ཤོས་བརྒྱ་ཆ་8.5%སྤྱིར་བཏང་དང་མི་རྒན་པ་ལ་9.1%ཡིན་པ་རེད། དངུལ་སྐྱེད་བརྒྱ་ཆ་མང་ཤོས་དེ་སྒེར་པའི་དངུལ་ཁང་ཆུང་ཁག་ཚོས་སྤྲོད་ཀྱི་ཡོད་པ་དང་། སྒེར་པའི་དངུལ་ཁང་ཆུང་ཁག་ཚོ་ལ་ཡང་DICGC་ནས་ཉེན་སྲུང་དངུལ་སྒོར་འབུམ་5་དེ་གནང་གི་ཡོད་པ་ཡིན་དུས། དངུལ་ཁང་ཆུང་ཁག་ཚོ་ལ་དངུལ་སྐྱེད་གཏོང་སྐབས་དངུལ་ཁང་སྒོ་ཕྱེ་མི་དགོས་པའི་སྟབས་བདེ་ཡོད་པ་དང་། ཉེན་སྲུང་དངུལ་འབུམ་5་དེ་ཡང་མི་དམངས་དངུལ་ཁང་དང་སྒེར་པའི་དངུལ་ཁང་ཆེ་ཁག་ཚོ་དང་གཅིག་མཚུངས་རག་གི་ཡོད་པ་ཡིན་དུས་སྟབས་བདེ་པོ་ཞེ་དྲག་ཡོད་པ་རེད། མཉེན་ཆས་དེ་iOS དང་Android་ཁ་པར་གཉིས་ཀའི་ནང་ཕབ་ལེན་བྱེད་ཐུབ། མཉེན་ཆས་དེ་བེད་སྤྱོད་གཏོང་སྟངས་སྟབས་བདེ་པོ་ཞེ་དྲག་ཡོད། བེད་སྤྱོད་གཏོང་སྟངས་ཀྱི་སྐོར་ལ་རོབ་ཙམ་ངོ་སྤྲོད་ཞུས་ན། ཐོག་མར་ལག་ཐོགས་ཁ་པར་ནང་མཉེན་ཆས་Stable Money་ཕབ་ལེན་ཞུ་དགོས་པ་དང་། དེའི་རྗེས་ནང་ཞུགས་བྱེད་དགོས་པ་ཡིན། མཉེན་ཆས་དེ་ཡི་བརྒྱུད་ནས་དངུལ་སྐྱེད་གཏོང་བར་ཆ་རྐྱེན་ཁ་ཤས་ཡོད་པ་ནི། ཨི་མེལ། ཁ་པར་ཨང་གྲངས། ཁ་བྱང་། པན་ཀཱརޑ། ཨ་དྷར་ཀཱརޑ། དངུལ་ཕར་འགྲོ་ཚུར་ལེན་བྱེད་སའི་དངུལ་ཁང་གཅིག་བཅས་ངེས་པར་དུ་ཚང་དགོས་པ་ཡིན། གཤམ་ལ་དངུལ་སྐྱེད་གཏོང་སྐབས་ཀྱི་བརྒྱུད་རིམ་པར་རིས་བཞག་གི་ཡིན། རིམ་བཞིན་གཟིགས་རོགས་གནང་། མཉེན་ཆས་ནང་ཞུགས་བྱས་ཟིན་རྗེས། དང་པོ་རང་གི་མཉེན་ཆས་དེ་ཡི་ནང་གི་དངུལ་སྐྱེད་ཆེ་ཤོས་སྤྲོད་མཁན་གྱི་དངུལ་ཁང་དེ་བདམས་ནས་དངུལ་སྐྱེད་གཏོང་དགོས་པ་ཡིན། དཔེར་ན། North East SF Bank་བདམས་པ་ལ་ཆ་བཞག་ན། ཐོག་མར་དུས་བཀག་ལོ་ག་ཚོད་འཇོག་མིན་བདམས་དགོས་པ་དང་། དེ་ནས་Invest་ཐོག་ཏུ་གནོན་དགོས་པ་ཡིན། དེ་ནས་དངུལ་ག་ཚོད་སྐྱེད་ཀ་གཏོང་མིན་བརྒྱབ་ཚར་རྗེས་Continue་ཐོག་གནོན་དགོས་པ་ཡིན། དེ་རྗེས་གདམ་ག་གཉིས་ཡོང་གི་ཡོད། དང་པོ་Reinvest་དང་གཉིས་པ་Refund། Reinvest་ནི་དུས་བཀག་ཚང་རྗེས་རང་གི་དངུལ་རང་འཇགས་ཕར་སྐྱེད་ཀ་གཏོང་འགྲོ་གི་ཡོད། གལ་སྲིད་Refund་བདམས་པ་ཡིན་ན་དུས་བཀག་ཚང་རྗེས་མ་སྐྱེད་གཉིས་རང་གིས་སྤྲོད་པའི་དངུལ་ཁང་ནང་ཚུར་ལོག་ཡོང་གི་ཡོད། དེ་གཉིས་ནང་ནས་གཅིག་བདམས་ཚར་རྗེས་Save་ཐོག་གནོན་དགོས་པ་ཡིན། དེ་ནས་པན་ཀཱརޑ་ནང་འཇུག་དགོས་པ་དང་Confirm་ཐོག་གནོན་དགོས་པ་རེད། དེའི་རྗེས་ཁྱེད་ཀྱི་པན་ཀཱརޑ་ཐོག་གི་མིང་དང་པན་ཀཱརޑ་ཨང་གྲངས་འགྲིག་ཡོད་མེད་གཟིགས་དགོས་པ་ཡིན། གལ་སྲིད་འགྲིག་བསྡད་ཡོད་ན་Confirm and Continue་ཐོག་གནོན་དགོས་པ་ཡིན། དེ་ནས་ཨ་དྷར་ཨང་གྲངས་སྤྲོད་ནས་Verify Now་ཐོག་གནོན་དགོས་པ་ཡིན། དེའི་རྗེས་རང་གི་ཁ་བྱང་ཞིབ་འཇུག་དང་དེའི་ཐོག་རྟགས་བརྒྱབ་ནས་Continue་མནན་དགོས་པ་ཡིན། དེ་ནས་རང་གི་ཕ་མའི་མིང་དང་རང་འཁྲུངས་ས་སྐྱོན་ཡོད་མེད་སོགས་བྲི་དགོས་པ་དང་Continue་ཐོག་གནོན་དགོས། དེ་ཚར་རྗེས་རང་གི་ཨི་མེལ་དང་ལོ་རེའི་ཡོང་འབབ། རང་གི་ལས་གནས་སོགས་གང་ཡིན་བདམས་ཚར་རྗེས་Continue་ཐོག་གནོན་དགོས། དེ་ནས་རང་གི་འོས་མིར་འདེམས་དགོས་པ་དང་Select Nominee་ཐོག་མནན་དགོས་པ་ཡིན། དེའི་རྗེས་ཁྱེད་ཀྱིས་ནང་འཇུག་བྱས་པ་ཐམས་ཅད་འགྲིག་ཡོད་མེད་ཡག་པོ་གཟིགས་ཚར་རྗེས་Continue་ཐོག་གནོན་དགོས་པ་ཡིན། དེ་ནས་རང་གི་དངུལ་ཁང་ཐོག་རྟགས་བརྒྱབ་ནས་Select Withdrawal Bank་ཐོག་མནན་དགོས། དེའི་རྗེས་དངུལ་གཏོང་སྟངས་ལ་གཉིས་ཡོད་པའི་ནང་ནས། 100000་དང་100000་གི་མན་ཆོད་ཡིན་ན་UPI་བེད་སྤྱོད་བྱེད་ཆོག་པ་དང་། གལ་སྲིད་100000་གི་ཡན་ཡིན་ན་Net Banking་བདམས་དགོས་པ་ཡིན། བདམས་ཚར་རྗེས་ཀོན་ཊི་ནིའུ་ཐོག་གནོན་དགོས། དེ་ནས་དངུལ་གཏོང་གྲུབ་རྗེས་Click to Start Video KYC ཐོག་གནོན་དགོས་པ་ཡིན། KYC མ་བྱས་གོང་ཚང་མ་འགྲིག་ཡོད་མེད་གཟིགས་ཚར་རྗེས་Proceed to Video KYC ཐོག་གནོན་དགོས། དེའི་རྗེས་KYC ཆེད་དུ་པན་ཀཱརޑ་དངོས་སུ་གྲ་སྒྲིག་དགོས་པ་དང་། བི་ཌི་ཡོ་ཀོལ་བྱེད་པའི་གནས་སྐབས་སུ་པན་ཀཱརޑ་སྟོན་དགོས་པ་དང་། དངུལ་ཁང་འགའ་ཤས་ལ་རང་གི་མཚན་རྟགས་ཡང་ཤོག་བུ་དཀར་པོའི་ཐོག་བརྒྱབ་ནས་སྟོན་དགོས་པ་སོགས་ཡོང་གི་ཡོད། ཚང་མ་གྲ་སྒྲིག་གྲུབ་རྗེས་Begin Call ཐོག་གནོན་དགོས་པ་ཡིན། བི་ཌི་ཡོ་KYC ཚང་མ་གྲུབ་ཚར་རྗེས་View My FD ཐོག་གནོན་པ་ན། ཁྱེད་ཀྱི་དུས་བཀག་དངུལ་བཅོལ་མཉེན་ཆས་ནང་My Investment སྡེ་ཚན་ནང་ཤར་ཡོང་བ་དང་། དངུལ་ལེགས་གྲུབ་སོང་ཚར་བའི་འཕྲིན་ཐུང་ཡང་ཁྱེད་ལ་འབྱོར་ཡོང་། ལགས་སོ། ཚང་མར་ཕན་ཐོགས་ཕྲན་བུ་ཡོང་བའི་རེ་བ་བྱེད་ཀྱི་ཡོད། དེ་རིང་གི་བརྙན་ཐུང་མཚམས་འདིར་བཞག་གི་ཡིན། ང་ཚོ་ཐེངས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།